བཀྲ་ཤིས་བདེ་ལེགས། ཨ་ནི་ང་ཁར་ཕ་ཡིན། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཡིན། ད་ལན་ང་ཚོ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་སྤྱི་ཟླ་7པའི་ཚེས་29ལ་ཡ་ཨ་ནི་བོད་དོན་ད་ཅིག་མཐུན་སྒྲིལ་དང་གཅིག་སྒྲིལ་ཡོང་དགོས་ཡ་གི་ཨ་ནི་གལ་ཆེ་གི་བགྲོ་གླེང་འདི་ཐོག་ལ་ཡ་མི་སྣ་མང་པོ་ཅིག་གདན་འདྲེན་ཞུས་ཡོད་པ་དང་། དེ་དང་མཉམ་དུ་ང་ཚོ་མི་རབས་གསར་པའི་ལོ་ངོ་5འཁོར་བའི་གི་རྗེས་དྲན་དགོང་དག་ཨ་ནི་ཅིག་ཌི་སི་ཀོར་དེ་འདྲའི་ད་ཚོགས་ཡ་གི་གཏན་འཁེལ་དུ་ཡོད། ཨ་ནི་སྐབས་དེ་དུས་ལས་རིམ་ད་གལ་ཆེན་པོ་མང་པོ་ཅིག་ཡོད་པའི་གི་ནང་ལོགས་ནས་ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་ལ་ཡ་ད་བསྟུད་མར་ལས་འགུལ་སྤེལ་བསྡད་མཁན་གྱི་ད་ཁྱིམ་ཚང་ཁག་ཅིག་ཡོད་རེད། དེ་གི་དེ་ལ་ཡ་ང་ཚོའི་ངོས་ནས་དངོས་གནས་དྲང་གནས་རྒྱབ་སྐྱོར་དང་དེ་འདྲའི་གི་ཚད་དུ་ད་མཛད་བཟང་གི་དེ་འདྲའི་རྟགས་མ་དེ་འདྲའི་ཕུལ་ཡ་གཏན་འཁེལ་དུ་ཡོད། དེ་གི་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་ད་ལན་ང་ཚོ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ངོས་ནས་ག་དུས་ཡིན་པ་ཡིན་ན་ཡང་ཅིག་གང་ཐུབ་ཅི་ཐུབ་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་བསྡད་ཀྱི་ཡོད། དེ་འདྲ་ཡིན་ཙང་ཨ་ནི་ཅིག་ཡང་འགྲོ་སོང་དང་དེ་འདྲའི་གི་ཐོག་ནས་ཡིན་ན་ཡང་ད་མི་མང་གིས་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་ཡ་དེ་འདྲ་རེད། ཨ་ནི་ད་ལན་ད་རྣམ་པ་ཚོས་མང་པོ་ཅིག་མཁྱེན་ཡོད་རེད། ང་ཚོས་རྒྱན་ཤོག་ཅིག་བཟོས་ཡོད་རེད། དེའི་པའི་སྐབས་དེ་དུས་ཙམ་པ་ལ་ཡ་དུས་མ་སུ་ཐོབ་ཡོད་ན་དེར་འགྲེམས་སྤེལ་ཞུ་ཡ་རེད། དེ་འདྲ་ཡིན་ཙང་ད་སྡོམ་རྒྱག་ནས་ཞུ་བ་ཡིན་ན་སུད་སི་ནང་གནས་བཞུགས་ཀྱི་བོད་དང་བོད་མི་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ད་ལན་ང་ཚོ་ངེས་པར་དུ་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཅིག་སྒོར་ཚོགས་དེ་ཚོ་ཡིན་ན་ཅིག་གཞས་གཏོང་མཁན་སྐད་གྲགས་ཆེན་པོ་ཨ་ནི་རྒྱ་གར་ནས་བསོད་ནམས་སྟོབས་རྒྱལ་དང་དེ་ནས་ཁེ་ན་ཌ་ནས་པ་སངས་ལྷ་མོ་དང་དེ་ནས་བསྟན་འཛིན་འོད་ཟེར་དེ་འདྲའི་མང་པོ་ཅིག་གདན་འདྲེན་ཞུས་ཡོད་རེད། ཨ་ནི་དེ་གས་ཀྱི་ད་རྣམ་པ་ཚོ་ལ་ཡ་ད་ཅིག་ཐུགས་སྨོན་གསོ་ཡ་དང་དེ་འདྲའི་གི་ཐོག་ལ་ཡ་ང་ཚོ་གི་འབད་བརྩོན་གང་ཐུབ་ཞུ་གི་ཡིན། ངེས་པར་དུ་ད་ལན་ང་ཚོ་རྒྱབ་སྐྱོར་ཅིག་གནང་རོགས་བྱེད་ཟེར་ནས་སྙིང་ཐག་པ་ནས་ཨ་ནི་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་ཕུན་ཚོགས་ཡིན། ཨ་ནི་ཕྱི་ཟླ་7པའི་ཚེས་29ལ་སུད་སི་ས་གནས་ཝ་ཏན་སི་ཝི་ལ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་དུས་དྲན་ཐེངས་ལྔ་པ་འཚོགས་ཀྱི་ཡོད་རེད། ཨ་ནི་སྐབས་ཐོག་དེ་ལ་ཨ་ནི་བོད་མིའི་ཆིག་སྒྲིལ་གྱི་སྐོར་ལ་བགྲོ་གླེང་གལ་ཆེན་པོ་ཞེ་པོ་ཞིག་འཚོགས་ཀྱི་ཡོད། དེ་གཅིག་དང་ཨ་ནི་སྐབས་དེ་ལ་དགོང་ཚོགས་དང་མཚན་ཚོགས་དེ་འདྲའི་མང་པོ་ཞིག་འཚོགས་ཀྱི་ཡོད་རེད། དེ་བྱས་ཏེ་སུད་སི་ལ་བཞུགས་པའི་བོད་རིགས་ཚང་མ་གི་ཨ་ནི་དེ་རྒྱབ་སྐྱོར་བྱས་ཀྱི་གང་མང་མང་ཕེབས་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་།